ཡོང་མི་འདུག་ལྟོ་དེ་འགྲངས་རྐྱང་བཟོས། ཁ་པར་ཚར་རྐྱང་བཟོས་འདུག་འོ་ན་བྱས་ནས་ལྟོ་ཚ་པོ་ཟ་དགོས་རེད། ཁ་པར་གྲང་བཞག་དགོས་རེད། ཁོ་གློག་ཆས་རེད། བ་རེ་གཉིས་ཀ་ཡོད་རེད། ཕྱི་ཐང་བེད་ལོག་ཅེ། ཁ་པར་ཚར་རྐྱང་བཟོས། ལྟོ་འགྲངས་རྐྱང་བཟོས། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་བསམ་སྤྱོད་ནང་སོང་ད། ང་ཚོ་དུང་ཡིན་མེད་ན་སྐྱག་པ་ཅི་ཡང་འདོན་མ་རེད་ད། དངོས་འབྲེལ་ཡིན་ད། ད་བསམ་སྤྱོད་ནང་ལོགས་དུང་ཡིན་མེད་ན་བཙོག་པས་མ་འདོན་རོགས་གཅིག་གིས་བྱིན་ནོ། ད་དེའི་ནང་ཡོ་ཤི་གཅིག་བལྟས་རོགས། ཏིག་ཏིག་ག་ཏིག་ཡང་གཅིག་གཅིག་གཅིག་ཏག་ཏག་ཏུ་པ་ཏ་པ་ཏ་པ་ཏ་ཧ་ཏི་ཡ་ཧུ་ཧ་ཧུ་ཧ་ཧ་པ་ཏ་པ་ཏ་པ་ཏ། ད་དུང་ཁ་ཤས་ཤིག་དང་མི། ཐེངས་མ་གཅིག་ང་བསམ་སྤྱོད་ཕྱིན་ཡིན་ལེ། བསམ་སྤྱོད་ཕྱིན་དུས་དེ་ནས་དུང་ཡིན་རེད་ཐ་མ་རེད་དེ་རེད། དེ་ན་ལེ། རྒྱལ་པོའི་མི་གཞས་བཏང་བསྡད་ཤག་གམ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ཤོག་བཀྲ་ཤིས་ཤོག་པ་ཏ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 ་ཟེར། དེ་རྒྱག་པ་རྒྱག་བཤད་དང་བྱས། ང་བི་གའི་གཅིན་པ་བབས་ནས་དེ་གཅིན་གི་འགྲེམས་བརྗོད་དེ་ནས། ཨ་ལས་ང་བི་གའི་དིས་ག་རྒྱབ་ཤུ་རེད་བི་གའི་སང་ཅི་ཞིག་ལ་བི་གའི། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་ང་ནང་དུ་ཁ་པར་ཟེར་མཁན་དེ་ཀླད་དེ་ཅི། ཚུན་ཚོད་རེད་པ་ཅིག་ཁ་པར་ནང་ལོགས་ནས་དགེ་བའི་བཤེས་གཉེན་གྱི་བཀའ་སློབ་དེ་ཚོ་གཅིག་ཡང་ནས་ཡང་དུ་གསན་ཞིང་དེ་ཚོའི་ནང་ནས་ཉམས་ལེན་བྱས་ག་འདྲ་འདུག་དེ་ལྟ་གི་འདུག་ཡང་ན་དཔེ་བྱས་ན་ང་ནི་ཁག་མི་འདུག་ང་རའི་ཁ་པར་ནང་སྨྱོ་ཆ་པ་ཞིག་ཅིག་འདུག་ར། མི་དེ་གད་མོ་གད་དེ་མི་དམར་རྐྱང་བཟོས། གང་འཚམ་ཅིག་ལྟོ་འདྲ་མི་འདྲ་ཟེར་རྐུབ་དེ་དམར་རྐྱང་བཟོས། རྐུབ་དམར་རྐྱང་བཟོས་གཏན་འཁེལ་རེད་པ། ཁོ་ཚབ་བཤད་རྒྱུ་ཅན་འདྲ་མི་འདྲ་ཟེར་བའི་བརྒྱུད་རིམ་ནང་ལོགས། ཨ་ནི་ཁ་པར་དེ་གའི་མི་དམར་པོ་བཟོས་བྱས། ཨ་ནི་ཁོ་གཉིས་ཆ་འགྲིག་བྱས་གང་མི་དེ་ཡིན། ད་དེང་སང་མི་ཅིག་ང་ཚོ་ཆ་ཆ་དགོས་ཀྱི་རེད་དེ་རྟེན་འབྲེལ་གང་ཞིག་ཆ་དགོས་ཀྱི་རེད་ལབ་རོགས། འདིའི་འཇིགས་མེད་འགྲོ། འདིའི་ཡང་དབང་གིས་དེ་འདྲ་ཞིག་ཡོང་གི་འདུག་དེ་ག་རེ་ཟེར་འདུག་ང་རང་ཚོ་ཅིག་བོད་མི་རིགས་ཟེར་གི་སྨོན་ལམ་ཕྱོགས་སུ་འགྲོ་ཡ་སོང་ཙང་སྨོན་ལམ་དག་གི་ལོག་པའི་ཟེར་ཆ་བཞག་ནི་ངས་སྔ་མ་ནས་དོ་ཡིན་ན་ལ་འདི་འདྲ་ཞིག་ཞུས་ཡིན། ད་ཁ་ན་ཁ་མི་འདུག་ཁ་ལག་དེ་ཤོག་གུའི་ཕོར་པའི་ནང་ཟས། སྐྱག་པ་དེ་དཀར་ཡོལ་ནང་བཏང་། དེ་ནི་གབ་ཅི་གབ་ཅི་ལོག་གབ་ཅི་ཏག་ཏག་ལོག་ཤག་ད་སྔ་མ་རང་གི་བཙོག་པ་དེ་འདྲ་འདོན་ཁ་བྱས་པ་ཡིན་ན། དཀར་ཡོལ་འགག་ཡ་ཉན་གི་འདུག་སྔོན་མ་མི་ཚོགས་ནང་བཞིན་དེ་འདྲ་ད་ཨ་འདྲ་རིག་རིག་དུ་མ་སོང་ནས་དེ་འདྲ་རྡོག་རྡོག་འདི་འདྲ་རེད་བ། ད་སྔོན་མ་རང་གི་བཙོག་པ་སྤྲང་འཛུགས་དེ་འདོན་བ་ཞིག་དེང་སང་དཀར་ཡོལ་དེ་འགག་འགྲོ་གི་རེད་བ། ཨ་ལས་རྒྱགས་པ་ཞིག་གིས་རྒྱགས་པ་བས་པའི་ཞིམ་པོ་བཟོས་རྫོགས་ཨ་ནི་ཞིག་ཆུ་ལས་དེ་སྐོར་སུ་འགྲོ་གི་རེད་བ། ད་དེང་སང་པའི་དཀར་ཡོལ་ནང་རྒྱག་དུས་ཙང་པེ་རེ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 ་ཟེར་ཏེ། འདི་བདེན་པ་ཤོག་ཟེར། བསླབ་པ་བདེན་པ་ཤོག་ཟེར། ཨ་ནི་དཀར་ཡོལ་བཙུགས་ཀྱི་ཡིན་ཟེར་རེད། དེ་འདྲ་རེ་ཅིག་ཆགས་མེད་འགྲོ་བསམ་ས་ཞིག་གི་འདུག་ད་དུང་ཁ་ཅིག་ད་དཔེ་མགྱོགས་པོ་ཞེ་པོ་ཅིག་ཡོང་བྱས་ཨ་ནི་མ་བཏང་བ་རེད་འདུག་ཅིག་གི་རེད། རྩིག་མི་བསྡད་ན་མ་འདུག་ཟེར་ཁོང་ཁ་པོ་ཐིག་དང་ཞོག་འདུག་དེ་ཚོ་ག་རེ་ཐད་ལ་ཡོང་གི་ཡོད་མ་རེད། ང་ཚོ་ཁ་མ་ལོག་སེམས་ཟེར་ཆོག་སེམས། རང་ལུས་ལུས་པའི་སེམས་ཟེར་ཆོག་འདི་བདེན་གོ་རེད་བ། སེམས་ཟེར་མཁན་དེ། རྒྱས་སྤྲོས་ལོངས་སྤྱོད་དང་གཅིག་མིག་གིས་མཐོང་ཚད་ཟ་ཡ་ཅིག་ཡོད་རེད། དེའི་དབང་གིས་ཡོང་བ་རེད། ཟས་སྤྱོད་ཟེར་མཁན་ཟས་ཀྱི་སྤྱོད་ལམ་མ་འདྲ་བའི་རྐྱེན་གྱིས་རང་གི་ནད་རྟགས་འཕྲད་དགོས་རེད་ད། ཁ་ཤས་ཀྱིས་ཟེར་བ་རེད། གཞོན་པ་དེ་འདྲ་ཁྱེད་རྣམ་པ་གཞོན་སྐྱེས་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ལ་དོ་སྣང་གནང་རོགས་གནང་། ལུས་པོ་ཟེར་མཁན་དེ་བདེ་ཐང་མེད་ན་གང་ཞིག་ཡིན་རུང་འགྲུབ་ཡས་ཁག་པོ་ཅིག་ཡོད་རེད། བདེ་ཐང་བདེ་ཐང་ཟེར་མཁན་དེ། ཟ་བ་རེད་བཏུང་བ་རེད་དེ་གང་ཤི་གི་རེད་ཨ་རེད་དེ་འདི་འདྲ་ཟེར་ག་རེ་ད་མི་ཚེ་འདི་ལ་ཡང་ཟས་བཏུང་མ་ཟེར་དུས། རང་སངས་རྒྱས་ཡིན་པས་ཟེར། དོན་དག་ངོ་མ་དེ་ཧ་ཅི་གོ་རང་སངས་རྒྱས་ཡིན་པས། དེ་རེད། ང་ཚོ་ཚང་མ་སངས་རྒྱས་རེད། ང་ཚོས་སྐྱོན་ཐམས་ཅད་ཕར་སངས། ཡོན་ཏན་ཐམས་ཅད་ཚུར་རྒྱས། ང་ཚོ་སངས་རྒྱས་རེད། དངོས་སུ་བི་ཀའི་སངས་རྒྱས་ཟེར་མཁན་དེ་ཁོས་དགོན་པའི་ནང་ལ་སྐུ་གཟུགས་དེ་བསྟན་དེ་རེད། ད་ངོས་འཛིན་བྱེད་དགོས་པ་རེད། དེ་འདྲས་ང་ཚོ་ཡོང་གི་མ་རེད། ཡིན་ནའི་ང་ཚོའི་ལུས་པོ་བདེ་ཐང་སོགས་ལ་ཁ་ལ་གཅེས་འཛིན་བྱེད་དགོས། སེམས་ལ་གཅེས་འཛིན་བྱེད་དགོས། ལགས་རེད། དེ་རེད། འདི་ཚོ་ཚང་མ་ཟས་སྤྱོད་ཐོག་ལ་མ་འདང་བའི་རྐྱེན་གྱིས་ཨོ་ད་འདི་བྱ་དགོས་རེད། ད་ཟ་བ་རེད་བཏུང་བ་རེད་ཤི་བ་རེད། ཡས་དེ་ཤིང་རེད་ཅི་ཅི་མི་ཉིད་དགོས་དེ་ཅི་ཟས་རེད་དེ་ཤི་མི་འདུག་ག་ཁོ་ཤི་དུས་ག་པར་ཤི། སྨན་ཁང་ནང་སླེབས་དུས་གཞི་ནས་ཁོ་ཧ་གོ་རེད། ཨ་མ་སྐད་པོ་ང་ཨ་སུ་ཨ་སུ་ལ་ཁ་སྐམ་སྐམ་ཅིག་ཁྱེར་བསྡད་རེད། ཨོ་དེ་དུས་རང་གིས་ངེད་ལ་སྐད་ཆ་ཤོད་དང་ཡ། ཀྱེ། ང་གཏེར་སོ། ང་གཏེར་སོ་ཞེ་ཅི་ན་གི། ང་གཏེར་སོ་ཞེ་ཅི་ཤི་ནི། ཨོ་ལབ་ཨོ་དེ་ལབ་རོ། ང་ཚོ་ལྷག་པར་དུ་དེ་འདྲ་ཡོད་རེད། ང་ཚོའི་ཤི་བ་ཟེར་མཁན་དེ་དཔེ་མི་སྲིད་ཀྱི་དངངས་སྐྲག་དང་འཇིགས་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་དུས་ལ་མ་སླེབས་ཙང་། ང་ཚོའི་ཤི་བ་ཟེར་མཁན་དེ་ང་ཚོའི་དུས་ལ་ཐུག་གི་རེད། ང་ཚོས་དཔེ་ཆ་ཅིག་སྦག་སྦག་རེ་ཅིག་བཏང་ཅིག་འགྲོ་དུས་ཙམ་པ་རྡུང་དུས་ཙམ་པ། སྐད་ག་འདྲ་རྒྱག་དགོས་རེད། ཏྲེན་ཏྲེ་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 ཏོ་ཞུ། རྡུང་ཡས་ཡོད་རེད་པས། མེད་པ། ང་ཚོ་སྦག་སྦག་ཅིག་བཏང་ནས་རྡུང་ནས་ཨ་ལ་བ་ཏོ་ཞུ། ཐོབ་རྒྱག་ག་དེ་ཨ་མ་ཞིག་དྲན་ཞིག་ནམ་རྒྱུན་ཨ་མ་དྲན་ཉེན་མེད་པ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གཙོ་བོ་ཐམས་ཅད་སེམས་ལ་རག་ལས་ཡོད་གསུངས་ཡོད་རེད། ལགས་རེད། ཐམས་ཅད་སེམས་ལ་རག་ལས། སེམས་ཀྱི་མྱོང་ཚོར་དེ་བརྟག་དཔྱད་ཞིབ་འཇུག་ཞིབ་འཇུག་གནང་ཡས་ཀྱི་ད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལགས་རེད། ཨ་ནི་དོ་དགོང་ད་ག་བཞག་མ་འགྲོ། ཁྱེད་རྣམས་ཇ་བཞེངས་མི་འདུག་ཡ། རྐུབ་བཀྱག་དེ་རྒན་ལགས་ཀྱི་པིན་བཞག་ས་མི་འདུག་དོ་དགོང་བགྲོ་གླེང་ལ་རྐུབ་བཀྱག་ལ་བཅའ་བ་ཡོད་ར། ལགས་སེ་ལགས་སེ། བཀའ་དྲིན་ཆེ་གི་ལགས། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ། ཨ་ནི་ཁྱེད་རྣམས་ཚང་མ་ལ་ཐུགས་ཕན་གསོས་རེ་བ་ཞུ་གི་ཡོད། ཁོ་རང་ཚོ་ཚང་མ་ལ་ད་ཅིག་སྐྱེས་ནས་བར་དུ་ཨ་ནི། མུ་མཐུད་མཇལ་འཕྲད་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཁྱེད་རྣམ་པ་དེ་ཙམ་ཞིག་ཡིན། ཨ་ནི་ཐུགས་ཕན་གསོས་ནས་ཨ་ནི་རྒན་ལགས་སྐྱབས་འཇུག་ཞུས། ཨ་ནི་ང་རང་ཚོ་མུ་མཐུད་བགྲོ་གླེང་ནང་ལ་ཕར་ཚུར་བཀའ་མོལ་ཞུས། བཀའ་དྲིན་ཆེ་ལགས། ད་དོ་ནུབ་འདི་རེད། གཅིག་འདི་དྲ་བའི་ཐོག་ནས་གསན་མཁན་རེད། གཉིས་པ་འདི་ང་རང་ས་ཡུལ་དངོས་ལ་ཕེབས་མཁན་ཚང་མ་ལོ་ལ་གཅིག་ནས་འདི་རེད། དགའ་སྤྲོའི་ལོངས་སྤྱོད་ཞེ་པོ་ཅིག་གནང་སོང་། ཨ་ནི་གཉིས་པ་དེ་དེ་རེད། དེ་ལས་ཡང་ཅིག་ང་རང་ཚོ་ཡུན་རིང་པོ་ཐུགས་ལ་ཉར་ཡ་དེ་ད་ལྟའི་ཕྱི་མ་ལགས་ཀྱིས་གསུངས་པ་ཙམ་མ་རེད། ཁོང་གི་མི་ཚེའི་གཏམ་རྒྱུད་དངོས་ཀྱི་ནང་ལོགས་ཀྱི་དངོས་གནས་འཚོ་བའི་ཉམས་མྱོང་དེ་ཚོ་ལག་ལེན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཐུགས་རྗེ་གནང་བ་ལགས། ཨོ་དེ། ལ། 加湿器的声音，我们是。 རྒྱབ་ཤུགས་རྒྱོབ་ལ། ལ། ང་མི་ཞར་མེད་དེ། ད་ཁོང་གིས་རྒན་ལགས་ཞར་རེད་ཤག་ངས་ཤེས་ནས་བྱས་མ་འགྲོ། དགོངས་སེལ་ཞུ། ད་དོ་དགོང་ད་ག་ཅིག་ཡིན། ཨ་ནི་གཞུག་གུ་ང་ན་ཟན་འདི་ནང་ཆོག་ར། སྡིངས་ཆ་འདི་ལེགས་སུ་ཐུག་རུ་བཏང་བྱས་ར། ཨ་ནི་གཞུག་གུ་འདི་ནས་ཡང་དབྱིངས་ཤང་དང་དེ་ཚོ་ཨ་ནི་གྲ་སྒྲིག་ཞུས་བྱས། ཨ་ནི་ང་རང་ཚོ་བགྲོ་གླེང་རྣམ་པའི་ཐོག་ནས་གཅིག་གི་དཔེ་ཀློག་རང་བཞིན་ཐོག་ནས་ཡང་མཉམ་ཞུགས་གནང་གི་ཡང་ཞལ་ཞབས་རེ་གནང་གི་གནང་གི་ཁྱེད་རྣམ་པའི་ཐུགས་འདུན་ལྟར་ཨ་ནི་ང་རང་ཚོ་བགྲོ་གླེང་གནང་ནས་ཨ་ནི་མཇལ་ཆོག་གི་ཞེས་བཀའ་དྲིན་ཆེ། རྣམ་པས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བློ་ཡིད་ཚང་མ་ལ་འོ་ད་ཅིག་དམིགས་བསལ་གྱི་ད་ང་རང་ཚོ་བོད་མི་རིགས་ཀྱི་རིག་གནས་གང་ཞིག་ཡིན་པའི་ཉམས་མྱོང་སྤེལ་རེས་ཐོག་ནས་འདུག་སེ་ཆིབས་བསྒྱུར་གནང་སྟེ་བླ་ན་མེད་པའི་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ་ལགས་སེ་ལགས་སེ།